མ་འོངས་རྒྱལ་བ་རང་ཡུལ་གཞུང་མི་ཟད་ནས། འོ་མར་རྣམ་པར་རྡོ་རྗེ་རྩེ་གསུམ་པ། ཨ་ལ་ཀ་ལ་ད་སྐོར་རྟེན་འབྲེལ་ཉིད། མུ་ཏིག་ཕྲེང་བ་ལྟ་བུའི་ཡིག་འབྲུ་ལས། འོད་འཕྲོས་རྒྱལ་བ་སྲས་བཅས་མཆོད་པས་མཉེས། ལམ་དུས་དངོས་གྲུབ་ཐོབ་ནས་གསུང་རྡོ་རྗེ། ཞིང་ལ་དངོས་གྲུབ་ཐམས་ཅད་ཐོབ་པར་གྱུར། ཨ་ཨ་ཨོ་ཨོ་ཨུ་ཨུ་རུ་རུ་ལུ་ལུ་ཨི་ཨི་ཨུ་ཨུ་ཨང་ཨ། ཀ་ཁ་ག་ག་ང་ཙ་ཚ་ཛ་ཇ་ཉ། ཏྲ་ཏྲ་དྲ་དྷ་ན་ད་ཐ་ད་ད་ན། པ་ཕ་བ་བ་མ་ཡ་ར་ལ་བ་ཤ་ཀ་ས་ཆ། ཨ་ཨ་ཨོ་ཨོ་ཨུ་ཨུ་རུ་རུ་ལུ་ལུ་ཨི་ཨི་ཨུ་ཨུ་ཨང་ཨ། ཀ་ཁ་ག་ག་ང་ཙ་ཚ་ཛ་ཇ་ཉ། ཏྲ་ཏྲ་དྲ་དྷ་ན་ད་ཐ་ད་ད་ན། པ་ཕ་བ་བ་མ་ཡ་ར་ལ་བ་ཤ་ཀ་ས་ཆ། ཨ་ཨ་ཨོ་ཨོ་རུ་རུ་ལུ་ལུ་ཨི་ཨི་ཨུ་ཨུ་ཨང་ཨ། ཀ་ཁ་ག་ག་ང་ཙ་ཚ་ཛ་ཇ་ཉ། ཏྲ་ཏྲ་དྲ་དྷ་ན་ད་ཐ་ད་ད་ན། པ་ཕ་བ་བ་མ་ཡ་ར་ལ་བ་ཤ་ཀ་ས་ཆ། ཡེ་དྷ་མ་ཡེ་དུ་གྲུབ་པ་བ་ཧེ་དན་དེ་གན་ད་ད་ག་ད་བ་ཡོ་བན་དེ་དེ་གན་ཛ་ཡོ་ནུ་རོ་ད་ཡང་བ་དུ་མ་ཤོར་མ་ན་སྭཱ་ཧཱ། ཡེ་དྷ་མ་ཧེ་དུ་གྲུབ་པ་བ་ཧེ་དན་དེ་གན་ད་ད་ག་ད་བ་ཡོ་བན་དེ་དེ་གན་ཛ་ཡོ་ནུ་རོ་ད་བུ་ཡང་བ་དུ་མ་ཤོར་མ་ན་སྭཱ་ཧཱ། ཡེ་དྷ་མ་ཧེ་དུ་གྲུབ་པ་ཧེ་དན་དེ་གན་ད་ད་ག་ད་བ་ཡོ་བན་དེ་དེ་གན་ཛ་ཡོ་ནུ་རོ་ད་ཡང་བ་དུ་མ་ཤོར་མ་ན་སྭཱ་ཧཱ། བླ་མ་མཁྱེན། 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 སྙིང་དབུས་དད་པ་གེ་སར་རྒྱས་པ་ནས། ཞབས་ཀྱི་དྲིན་ཅན་བླ་མ་ཡར་ལ་བཞེངས། ལས་དང་ཉོན་མོངས་དྲག་པོའི་གཟིར་བ་ཡི། སྐལ་བ་ངན་པ་བདག་ལ་སྐྱོབ་པའི་ཕྱིར། སྤྱི་བོ་བདེ་ཆེན་འཁོར་ལོའི་རྒྱན་དུ་བཞུགས། དྲན་དང་ཤེས་བྱ་ཀུན་ཀྱང་བཞེངས་སུ་གསོལ། ད་རེས་དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་ལོག་ལྟ་ཅན། སངས་རྒྱས་མ་བྱོན་ཞིང་དང་བཀོད་པ་དེ། མི་ཁོམ་བརྒྱད་ལས་ཐར་བའི་ཐར་པ་ཐོབ། མི་འགྱུར་དབང་པོ་ཚངས་དང་ཡུལ་དབུས་ཞེས། ལས་མཐའ་མ་ལོག་གཏན་ལ་ཐེབས་པ་དེ། རང་ཉིད་འབྱོར་བ་ལྔ་སོང་སངས་རྒྱས་བྱོན། ཆོས་གསུང་བསྟན་པ་གནས་དང་དེ་ལ་བཞུགས། བཤེས་གཉེན་དམ་པའི་གསུང་དང་གཞན་རྒྱུད་ལྔ། ཐམས་ཅད་རང་ལ་ཚང་བའི་གནས་ཐོབ་ཀྱང་། སྐྱེན་མོ་ངེས་པ་མེད་པའི་ཚེ་སྤངས་ནས། འཇིག་རྟེན་ཕ་རོལ་མྱུར་དུ་སོན་པར་འགྱུར། བློ་སྣ་ཆོས་ལ་སྒྱུར་ཅིག་གུ་རུ་མཁྱེན། ལམ་གོ་མིན་པ་མ་གཏོང་ཀུན་མཁྱེན་རྗེ། གཉིས་སུ་མེད་དོ། དྲིན་ཅན་བླ་མ་མཁྱེན། ད་རེས་ད་ལྟའི་དོན་ཡོད་མ་ཤེས་ན། ཤི་ནས་ཐར་བ་སྒྲུབ་པའི་རྟེན་མི་རྙེད་དེ། བདེ་འགྲོའི་རྟེན་ལ་བསོད་ནམས་མང་ཟད་གྱུར་ནས། ཤི་བའི་འོག་ཏུ་ངན་སོང་ངན་འགྲོར་འཁྱམས། དགེ་སྡིག་མི་ཤེས་ཆོས་ཀྱི་སྒྲ་མི་ཐོས། དགེ་བའི་བཤེས་དང་མ་མཇལ་ཚོང་རེ་ཆེ། སེམས་ཅན་ཙམ་གྱི་གྲངས་དང་རིམ་པ་ལ། བསམ་ན་མི་ལུས་ཐོབ་པ་སྲིད་མཐའ་ཙམ། མི་ཡང་ཆོས་མེད་སྡིག་ལ་ཞུགས་མཐོང་ན། ཆོས་སྦྱིན་ཞུས་པ་ཉིན་མོའི་སྐར་མ་ཙམ། བློ་སྣ་ཆོས་ལ་སྒྱུར་ཅིག་གུ་རུ་མཁྱེན། གླང་རྒོད་སྨན་པ་མ་དང་ཀུན་མཁྱེན་རྗེ། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། གལ་ཏེ་མི་ལུས་རིན་ཆེན་ལེན་ཕྱིར་ཡང་། ལུས་རྟེན་བཟང་ལ་ཕྱུར་བུ་ཆེ་ཡི་སེམས། ཐར་བ་སྒྲུབ་པའི་རྟེན་དུ་མི་རུང་ཞིང་། ཁྱད་པར་བདུད་ཀྱི་གསང་དོན་དུས་ངན་འཁྲུལ། ལས་ངན་ཐོག་ཏུ་བབས་དང་ལེ་ལོ་ཡིས། རྐྱེན་འཁོར་བྲན་གཡོག་འཇིགས་ཤུགས་ཆོས་ལྟར་བཅོས། མོ་སོང་ཁྲར་ཤོང་རྐྱེན་གྱི་མི་ཁམས་བརྒྱད། བདག་ལ་ཆོས་ཀྱི་འགལ་ཟླ་ལྷག་པའི་ཚེ། བློ་སྣ་སྒྱུར་ཅིག་གུ་རུ་མཁྱེན། གླང་རྒོད་སྨན་པ་མ་དང་ཀུན་མཁྱེན་རྗེ། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། ཤུགས་ཤིག་ཆུང་ཞིག་དད་པའི་ནོར་དང་བྲལ། འདོད་སྲེད་ཞགས་པས་བཅིངས་དང་ཀུན་སྤྱོད་རྩུབ། མི་དགེ་སྡིག་ལ་མི་འཛེམ་ལས་མཐའ་ལོག། སྡོམ་པ་ཉམས་བྱེད་དམ་ཚིག་རལ་བ་སྟེ། རིགས་ཆད་བློ་ཡི་མི་ཁམས་རྣམ་པ་བརྒྱད། བདག་ལ་ཆོས་ཀྱི་འགལ་ཟླར་ལྷག་པའི་ཚེ། བློ་སྣ་ཆོས་ལ་སྒྱུར་ཅིག་གུ་རུ་མཁྱེན། གླང་རྒོད་སྨན་པ་མ་དང་ཀུན་མཁྱེན་རྗེ། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། ད་ལྟ་ནད་དང་སྡུག་བསྔལ་གྱིས་མ་གཟིར། བྲན་འཁོར་ལ་སོགས་གཞན་དབང་མ་གྱུར་པའི། རང་དབང་ཐོབ་པའི་རྟེན་འབྲེལ་འགྲིག་དུས་འདིར། སྙོམས་ལས་གོང་དུ་དལ་འབྱོར་ཆུད་ཟོས་ན། འཁོར་དང་ལོངས་སྤྱོད་ཉེ་དུ་འབྲེལ་བ་དག། ད་ཅི་གཅེས་པར་བཟུང་བའི་ལུས་འདི་ཡང་། མར་གྱུར་ནང་ནས་ས་ཕྱོགས་སྟོང་པར་བསྐྱལ། ཨ་དང་བྱ་རྒོད་ཁྱུ་ཡིས་འདེད་པའི་དུས། བར་དོའི་ཡུལ་ན་འཇིགས་པ་ཤིན་ཏུ་ཆེ། བློ་སྣ་ཆོས་ལ་སྒྱུར་ཅིག་གུ་རུ་མཁྱེན། ལམ་གོལ་མུན་པར་མ་གཏོང་ཀུན་མཁྱེན་རྗེ། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། དགེ་སྡིག་ལས་ཀྱི་རྣམ་སྨིན་ཕྱི་བཞིན་འབྲང་། ཁྱད་པར་དམྱལ་བའི་འཇིག་རྟེན་ཉེར་སོན་ན། ལྕགས་སྲེག་ས་གཞི་མཚོན་གྱི་འཁོར་ལོས་འདྲུད། སོག་ལེ་གཤོག་གདོང་ཐོ་ལུམ་འབར་བའི་ཚུལ། སྒོ་མེད་ལྕགས་ཁྱིམ་ཐུབ་པར་འོ་དོད་འབོད། འབར་བའི་གསལ་ཤིང་སྐད་འབོད་ཁྲོ་ཆུར་ཚུད། ཀུན་ནས་ཚ་བའི་མེ་བསྲེགས་རྒྱལ་མཚན་གྱིས། གངས་རི་སྟུག་པོའི་འདབ་སྟོང་ཁྱུ་མཆོག་གི། གཅོང་རོང་ཡ་ངའི་གནས་སུ་བུ་ཡུག་སྒྲིབ་པའི། གྲང་རེག་རླུང་གིས་དལ་བུར་ལང་ཚུལ་ནི། ཆུ་བུར་ཅན་དང་ལྷག་པར་རྡོལ་བ་ཅན། སྨྲེ་སྔགས་རྒྱུན་མི་འཆད་པར་འདོན་པ་ཡང་། ཚོར་བའི་སྡུག་བསྔལ་བརྣག་པར་དཀའ་བ་ཡིས། སངས་རྒྱས་རབ་དང་ཆོས་སྐུའི་གནས་པ་བཞིན། ཤུགས་རིང་འདོན་ཅིང་སོ་ཐམ་པགས་པ་འགས། ཤ་བའི་ཐོད་ནས་ལྷག་པར་འགས་ཏེ་བརྒྱལ། དེ་བཞིན་སྤུ་གྲིས་ཐང་ལ་རྐང་པ་ཤོར། རལ་གྲིས་ཚར་ཐུབ་ལུས་ལ་བཅད་གཏུབ་བྱེད། རོ་མྱགས་འདམ་ཚུད་ཐལ་ཚེ་རལ་མེ་རླུང་། མནར་བའི་ཉེ་འཁོར་བ་དང་རྒྱུ་བ་ཅན། སྒོ་དང་ཀ་བ་ཐབ་དང་ཐག་པ་སོགས། རྟག་ཏུ་བསྐོར་ཞིང་སྤྱོད་པའི་ཉི་ཚེ་བ། རྣམ་གྲངས་18་གང་ལས་འབྱུང་བའི་རྒྱུ། ཞེ་སྡང་དྲག་པོའི་ཀུན་སློང་བྱས་པའི་ཚེ། བློ་སྣ་ཆོས་ལ་སྒྱུར་ཅིག་གུ་རུ་མཁྱེན། ལམ་གོལ་མུན་པར་མ་གཏོང་ཀུན་མཁྱེན་རྗེ། གཉིས་སུ་མེད་དོ་དྲིན་ཅན་བླ་མ་མཁྱེན། དེ་བཞིན་ཕུང་ལ་ཉམས་མི་དགའ་བའི་ཡུལ། བཟའ་བཏུང་ལོངས་སྤྱོད་མེད་ཡང་མི་སྐྲག་པ། ཟས་སྐོམ་ལོ་ཟླ་མི་རྙེད་ཡི་དྭགས་ལུས། རི་སྐྱེས་སྡོང་བུ་དོ་མཉམ་རྣམ་པ་གསུམ། གང་ལས་འབྱུང་བའི་རྒྱུ་ནི་སེར་སྣ་ཡིན། གཅིག་ལ་གཅིག་ཟ་གསོད་པའི་འཇིགས་པ་ཆེ། བསྐོར་ཞིང་སྤྱོད་པའི་ཉམ་ཐག་བླང་དོར་རྨོངས། ཕ་མཐའ་མེད་པའི་སྡུག་བསྔལ་གྱིས་གཟིར་བའི། ས་བོན་གཏི་མུག་མུན་པ་འཁྱམས་པ་དག། བློ་སྣ་ཆོས་ལ་སྒྱུར་ཅིག་གུ་རུ་མཁྱེན། ལམ་གོལ་མུན་པར་མ་གཏོང་ཀུན་མཁྱེན་རྗེ། གཉིས་སུ་མེད་དོ་དྲིན་ཆེན་བླ་མ་མཁྱེན། ཆོས་ལམ་ཞུས་ཀྱང་ཉེས་སྤྱོད་མི་སྡོམ་ཞིང་། ཐེག་ཆེན་སྒོ་ཞུགས་གཞན་ཕན་སེམས་དང་བྲལ། དབང་བཞི་ཐོབ་ཀྱང་བསྐྱེད་རྫོགས་མི་སྒོམ་པ། ལམ་ཀུན་འདི་ལས་བླ་མས་བསྒྲལ་དུ་གསོལ། ལྟ་བ་མ་རྟོགས་ཐོ་ཅོའི་སྤྱོད་པ་ཅན། དགོན་པ་ཡིན་ཀྱང་གོ་ཡུལ་བུ་གོ་མཐོ། སྤྱོད་པ་ནོར་ཡང་རང་སྐྱོན་མི་སེམས་པ། ཆོས་འབྲེལ་འདི་ལས་བླ་མས་བསྒྲལ་དུ་གསོལ། ནངས་པར་འཆི་ཡང་གནས་དགོས་ནོར་ལ་སྲེད། ན་སོ་ཡོར་ཡང་ངེས་འབྱུང་སྐྱོ་ཤས་བྲལ། ཐོས་པ་ཆུང་ཡང་ཡོན་ཏན་ཅན་དུ་རློམ། མ་རིག་འདི་ལས་བླ་མས་བསྒྲལ་དུ་གསོལ། སྐྱེལ་མཁར་འཆོར་ཡང་འདུ་འཛི་གནས་སྐོར་སེམས། དབེན་པ་བསྟེན་ཀྱང་རང་རྒྱུད་ཤིང་ལྟར་རིང་། དུལ་བ་སྨྲ་ཡང་ཆགས་སྡང་མ་ཤེས་པ། ཆོས་བརྒྱད་འདི་ལས་བླ་མས་བསྒྲལ་དུ་གསོལ། ཉན་ཐོས་འདི་ལས་མྱུར་དུ་བསལ་དུ་གསོལ། འཁྲུལ་མི་འདི་ལས་མྱུར་དུ་དབྱུང་དུ་གསོལ། དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐུགས་རྗེ་ཆོས་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐུགས་རྗེ་ཆོས་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་བཞིན་བྱང་ཆུབ་སེམས། ངོ་བོ་རང་བཞིན་ཐུགས་རྗེ་ཆོས་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི། དགེ་བ་འདི་ཡིས་མྱུར་དུ་བདག། དཀོན་མཆོག་གསུམ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྣ་ཚོགས་སྣང་བ་ཆུ་ཟླའི་རྫུན་རིས་ཀྱིས། འཁོར་བ་ལ་གི་རྒྱུ་དུ་འཁྱམས་པའི་འགྲོ། རང་རིག་འོད་གསལ་དབྱིངས་སུ་ངལ་གསོ་ཞིང་། ཚད་མེད་བཞི་ཡི་ངང་ནས་སེམས་བསྐྱེད་དོ། སྣ་ཚོགས་སྣང་བ་ཆུ་ཟླའི་རྫུན་རིས་ཀྱིས། འཁོར་བ་ལ་གི་རྒྱུ་དུ་འཁྱམས་པའི་འགྲོ། རང་རིག་འོད་གསལ་དབྱིངས་སུ་ངལ་གསོ་ཞིང་། ཚད་མེད་བཞི་ཡི་ངང་ནས་སེམས་ ཤེས་ཐོབ། སྣ་ཚོགས་སྣང་བ་ཆུ་ཟླའི་རྫུན་རིས་ཀྱིས། འཁོར་བ་ལུ་གུ་རྒྱུད་དུ་འཁྱམས་པའི་འགྲོ། རང་རིག་འོད་གསལ་དབྱིངས་སུ་ངལ་གསོ་ཞུ། ཚད་མེད་བཞི་ཡི་ངང་ནས་སེམས་ཤེས་ཐོབ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཤེས་པ་རྣམས་ཤེས་གྱུར་ཅིག། ཤེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཉིད་ཐ་མལ་སྤྱི་བོར། པད་དཀར་ཟླ་བའི་གདན་གྱི། ཧཱུྃ་ལས་བླ་མ་རྡོ་རྗེ་སེམས། དཀར་གསལ་ལོངས་སྤྱོད་རྫོགས་པའི་སྐུ། རྡོ་རྗེ་གྲུ་འཛིན་ཉི་མ་འཁྲིགས། ཆོས་ལ་ཞབས་སོར་བསྡུས་པར་བྱུང་། འགྱོད་སེམས་དྲག་པོས་མཐོལ་ལོ་བཤགས། ཕྱིན་ཆད་སྲོག་ལ་བབ་ཀྱང་སྡོམ། ཆོས་ཐོས་ཟླ་བ་རྒྱས་པའི་སྟེང་། ཧཱུྃ་ཡིག་མཐའ་མ་སྔགས་ཀྱིས་བསྐོར། སྡིག་པ་སྔགས་ཀྱི་རྒྱུད་བསྐུལ་བའི། ཡབ་ཡུམ་བདེ་རོལ་སྦྱོར་མཚམས་ནས། བདུད་རྩི་བྱང་ཆུབ་སེམས་ཀྱི་སྤྲིན། དཀར་པོ་རྡུལ་ལྟར་འཛག་པ་ཡིས། བདག་དང་ཁམས་གསུམ་སེམས་ཅན་གྱི། ལས་དང་ཉོན་མོངས་སྡུག་བསྔལ་རྒྱུ། ནད་གདོན་སྡིག་སྒྲིབ་ཉེས་ལྟུང་གྲིབ། མ་ལུས་བྱང་བར་མཛད་དུ་གསོལ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་སཏྭ་ཏེ་ནོ། ཏིཥྛ་ཌྷྲུ་ཌྷྲུ་མེ་བྷ་ཝ། སུ་ཏུ་ཡོ་མེ་བྷ་ཝ། སུ་པུ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷི་མེ་ཏྲ་ཡ་ཙི། སརྦ་ཀརྨ་སིཙྪ་མེ། ཙིཏྟམ་ཤྭ་ར་ཡམ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་མ་ས་མ་ཡ་སཏྭ་ཨཱཿ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་སཏྭ་ཏེ་ནོ། པྲ་ཏིཥྛ་ཌྷྲུ་ཌྷྲུ་མེ་བྷ་ཝ། སུ་ཏུ་ཡོ་མེ་བྷ་ཝ། སུ་པུ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷི་མེ་ཏྲ་ཡ་ཙི། སརྦ་ཀརྨ་སིཙྪ་མེ། ཙིཏྟམ་ཤྭ་ར་ཡམ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་མ་ཧཱ་ས་མ་ཡ་སཏྭ་ཨཱཿ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པཱ་ལ་ཡ། བཛྲ་སཏྭ་ཏེ་ནོ། པྲ་ཏིཥྛ་ཌྷྲུ་ཌྷྲུ་མེ་བྷ་ཝ། སུ་ཏུ་ཡོ་མེ་བྷ་ཝ། སུ་པུ་ཡོ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷི་མེ་ཏྲ་ཡ་ཙི། སརྦ་ཀརྨ་སིཙྪ་མེ། ཙིཏྟམ་ཤྭ་ར་ཡམ་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་མ་ཧཱ་ས་མ་ཡ་སཏྭ་ཨཱཿ། མགོན་པོ་བདག་ནི་མི་ཤེས་རྨོངས་པ་ཡིས། དམ་ཚིག་ལས་ནི་འགལ་བྱས། བླ་མ་མགོན་པོའི་ཞལ་མཛོད་ཅིག། གཙོ་བོ་རྡོ་རྗེ་འཛིན་པ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན། འགྲོ་བའི་གཙོ་ལ་བདག་ཕྱག་མཆོད། སྐུ་གསུང་ཐུགས་རྩ་བ་དང་། དང་ཡན་ལག་གི་དམ་ཚིག་ཉམས་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། ཞེས་བརྗོད་པས་རྡོ་རྗེ་སེམས་དཔའ་དགྱེས་བཞིན་འཛུམ་པ་དང་བཅས་པས་རིགས་ཀྱི་བུ་ཁྱོད་ཀྱི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དག་པ་ཡིན་ནོ་ཞེས་གནང་བ་ཞུ་ཞིང་འོད་དུ་ཞུ་ནས་རང་ལ་ཐིམ་པའི་རྐྱེན་ལས་རང་ཉིད་ཀྱང་རྡོ་རྗེ་སེམས་དཔའ་སྣང་སྟོང་མེ་ལོང་ནང་གི་གཟུགས་བརྙན་ལྟ་བུར་གྱུར། ཐུགས་སྲོག་ཧཱུྃ་གི་མཐའ་མ་ཡི་གེ་འབྲུ་བཞི་པོ་གསལ་བ་ལས་འོད་ཟེར་འཕྲོས། ཁམས་གསུམ་སྣོད་བཅུད་དང་བཅས་པ་རྡོར་སེམས་རིགས་ལྔའི་རྟེན་དང་བརྟེན་པའི་རང་བཞིན་སངས་རྒྱས་པར་གྱུར། ཨོཾ་བཛྲ་ས་ཏྭ་ཧཱུྃ། བཛྲ་ས་ཏྭ་ཧཱུྃ། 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 བཛྲ་ས་ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། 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 བཛྲ་ས་ཏྭ་ཧཱུྃ། བཛྲ་ས་ཏྭ་ཧཱུྃ། བཛྲ་ས་ཨོཾ་བཛྲ་ས་ཏྭ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། མ་འོངས་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་། རིན་ཆེན་ལྷ་དང་ལྷ་མིན་འབྱོར་པའི་གཏམ། བདག་ལུས་ལོངས་སྤྱོད་བཅས་པར་ཡོངས་འབུལ་གྱིས། ཆོས་ཀྱི་འཁོར་ལོས་སྒྱུར་བའི་ས་ཐོབ་ཤོག། འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔའི་ཚོམ་བུ་ཅན། འདོད་ཡོན་མཆོད་པའི་བཀྲ་ཕུང་བསམ་ཡས་པ། ཕུལ་བས་ལོངས་སྐུའི་ཞིང་ལ་སྤྱོད་པར་ཤོག། སྣང་སྲིད་རྣམ་དག་གཞོན་ནུ་བུམ་པའི་སྐུ། ཐུགས་རྗེ་མ་འགགས་ཆོས་ཉིད་རོལ་པའི་རྒྱན། སྐུ་གདུང་ཐིག་ལེ་འཛིན་པ་རྣམ་དག་ཞིང་། ཕུལ་བས་ཆོས་སྐུའི་ཞིང་ལ་སྤྱོད་པར་ཤོག། ལུས་ཅན་ཚང་ཕུལ་བས་ལྷ་དང་བཅོམ། ས་གཙང་མའི་སྒོ་ནས་ཡིད་ལ་ཐོན། འཆི་བདག་གི་བདུད་བཅོམ་ཁྲོས་མར་གྱུར། ཡིད་ཉོན་མོངས་བདུད་འཇོམས་སྤྲུལ་སྐུའི་སྐད། གཟུགས་ཕུང་པོའི་བདུད་བཅོམ་ཐོད་པ་སྤྲས། ཡུམ་ལས་སྐྱེས་ཚུལ་གྱིས་བྷནྡྷ་ཐོགས། སྐུ་གསུམ་གྱི་མི་མགོའི་ཞལ་བུར་བཞག། སྣང་སྟོང་གསུམ་གང་བའི་ཕང་རོལ་ཏེ། ཨ་ཐུང་ཐུང་ཧཱུྃ་ཡི་གེ་བདུད་རྩིར་གྱུར། འབྲུ་གསུམ་གྱི་ནུས་པས་གཞུང་སྤེལ་གྱུར། མ་ཧཱུྃ་མ་ཧཱུྃ་མ་ཧཱུྃ། མ་ཧཱུྃ་མ་ཧཱུྃ་མ་ཧཱུྃ། ཨོཾ་མ་ཧཱུྃ་ཕཊ། ཡང་མཆོད་ཡུལ་མགྲོན་གྱི་ཐུགས་དམ་བསྐང་། ཚོགས་རྫོགས་ནས་མཆོག་ཐུན་དངོས་གྲུབ་ཐོབ། མ་འཁོར་བ་འགྲོ་ཉིད་ལན་ཆགས་བྱུང་། ཁྱད་པར་དུ་གནོད་བྱེད་བགེགས་རིགས་ཚུན། ནད་གདོན་དང་བར་ཆད་དབྱིངས་སུ་ཞི། རྐྱེན་ངན་དང་བདག་འཛིན་རྡུལ་དུ་བརླག། མཐར་མཆོད་བྱ་དང་མཆོད་ཡུལ་མ་ལུས་ཀུན། གཅིག་རྫོགས་པ་ཆེན་པོར་མ་གྱུར་ཨེ་མ་ཧོ། རང་སྣང་ལྷུན་གྲུབ་དག་པ་རབ་འབྱམས་ཀྱི། བཀོད་པ་རབ་རྫོགས་གསང་འདུས་དཔལ་རིའི་དབུས། རང་ཉིད་སྒྱུ་ལུས་རྡོ་རྗེ་རྣལ་འབྱོར་མ། ཞལ་གཅིག་ཕྱག་གཉིས་མ་གསལ། སྤྱན་གཉིས་དོར་སྟབས་སྤྱན་གསུམ་ནམ་མཁར་གཟིགས། སྤྱི་བོར་པདྨ་འབུམ་བརྡལ་ཉི་ཟླའི་སྟེང་། ཞབས་གཉིས་ཀུན་འདུས་རྩ་བའི་བླ་མ་དང་། དབྱེར་མེད་མཚོ་སྐྱེས་རྡོ་རྗེ་སྤྲུལ་པའི་སྐུ། དཀར་དམར་མདོག་ལྡན་གཞོན་ནུའི་ཤ་ཚུགས་ཅན། ཕུགས་ཀར་ཆོས་གོས་ཟབ་པའི་གདོང་མ་གསོལ། ཞལ་གཅིག་ཕྱག་གཉིས་རྒྱལ་པོ་རོལ་པའི་སྟབས། ཕྱག་གཡས་རྡོ་རྗེ་གཡོན་པས་ཐོད་བུམ་བསྣམས། དབུ་ལ་འདབ་ལྡན་པདྨའི་སྙན་ཞུ་གསོལ། མཆན་ཁུང་ཡང་ན་བདེ་སྟོང་ཡུམ་མཆོག་མ། སྦས་པའི་ཚུལ་གྱིས་ཁ་ཊྭཱཾ་རྩེ་གསུམ་བསྣམས། འཇའ་ཟེར་ཐིག་ལེ་འོད་ཕུང་ཀློང་ན་བཞུགས། ཆོས་འཁོར་བུ་ལྔའི་དྲ་བས་མཛེས་པའི་ཀློང་། སྤྲུལ་པའི་རྗེ་འབངས་25་དང་། རྒྱལ་པོ་པཎྜི་ཏ་རིག་འཛིན་ཡི་དམ་ལྷ། མཁའ་འགྲོ་ཆོས་སྐྱོང་དམ་ཅན། གསལ་སྟོང་མཉམ་གནས་ཆེན་པོའི་ངང་དུ་གསལ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དང་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་བརླབས་ཤིག་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ ཧཱུྃ། བདག་ལུས་ཞིང་གི་རྡུལ་སྙེད་དུ། རྣམ་པར་འཕྲུལ་བའི་ཕྱག་འཚལ་ལོ། དངོས་བཤམས་ཡིད་སྤྲུལ་ཏིང་འཛིན་མཐུས། སྣང་སྲིད་མཆོད་པའི་ཕྱག་རྒྱ་འབུལ། སྒོ་གསུམ་མི་དགེའི་ལས་རྣམས་ཀུན། འོད་གསལ་ཆོས་སྐུའི་ངང་དུ་བཤགས། བདེན་པ་ཉིད་ཀྱིས་བསྡུས་པ་ཡི། དགེ་ཚོགས་གང་ལ་རྗེས་ཡི་རང་། རིགས་ཅན་གསུམ་གྱི་གདུལ་བྱ་ལ། ཐོས་བསམ་ཆོས་འཁོར་བསྐོར་བ་གི། ཇི་སྲིད་འཁོར་བ་མ་སྟོངས་པར། མྱ་ངན་མི་འདའ་བཞུགས་སོ། དུས་གསུམ་བསགས་པའི་དགེ་རྩ་ཀུན། བྱང་ཆུབ་ཆེན་པོའི་རྒྱུ་རུ་བསྔོ། རྗེ་བཙུན་གུ་རུ་རིན་པོ་ཆེ། ཁྱེད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེ་བྱིན་རླབས་འདུས་པའི་དཔལ། སེམས་ཅན་ཀུན་གྱི་མགོན་གཅིག་ལུས་དང་ལོངས་སྤྱོད་བློ་གཉིས་ཀྱང་། ལྟོས་པ་མེད་པར་ ཁྱེད་ལ་འབུལ། འདི་ནས་བྱང་ཆུབ་མ་ཐོབ་པར། ཕྱོགས་དུས་ལས་ཉོན་མཐོ་དམན་ཀུན། རྗེ་བཙུན་ཆེན་པོ་པད་འབྱུང་ཁྱེད། འོད་མི་ཡང་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། མི་ཡང་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། མི་ཡང་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། རྗེ་བཙུན་གུ་རུ་རིན་པོ་ཆེ། ཁྱེད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེ་བྱིན་རླབས་འདུས་པའི་དཔལ། སེམས་ཅན་ཀུན་གྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་བློ་གཉིས་ཀྱང་། ལྟོས་པ་མེད་པ་ཁྱེད་ལ་འབུལ། འདི་ནས་བྱང་ཆུབ་མ་ཐོབ་པར། ཕྱོགས་དུས་ལས་ཉོན་མཐོ་དམན་ཀུན། རྗེ་བཙུན་ཆེན་པོ་པད་འབྱུང་ཁྱེད། འོད་མི་ཡང་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། མི་ཡང་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། མི་ཡང་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། རྗེ་བཙུན་གུ་རུ་རིན་པོ་ཆེ། ཁྱེད་ནི་སངས་རྒྱས་ཐམས་ཅད་ཀྱི། ཐུགས་རྗེ་བྱིན་རླབས་འདུས་པའི་དཔལ། སེམས་ཅན་ཀུན་གྱི་མགོན་གཅིག་པུ། ལུས་དང་ལོངས་སྤྱོད་བློ་གཉིས་ཀྱང་། ལྟོས་པ་མེད་པར་ཁྱེད་ལ་འབུལ། འདི་ནས་བྱང་ཆུབ་མ་ཐོབ་པར། ཤི་དུས་ལན་གཉིས་ཐུབ་མེད་ཀྱང་། རྗེ་བཙུན་ཆེན་པོ་པད་འབྱུང་མཁྱེན། དབུ་མའི་ཨང་བན་ཛོ་གུ་རུ། པདྨ་སིདྡྷི་མེ་ཡང་བན་ཛོ་གུ་རུ། པདྨ་སིདྡྷི་མེ་ཡང་བན་ཛོ་གུ་རུ། པདྨ་སིདྡྷི། བདག་ལ་རེ་ས་གཞན་ན་མེད། ད་ལྟ་དུས་ངན་སྙིགས་མར་འགྲོ། མི་བཟོད་སྡུག་བསྔལ་འདམ་དུ་བྱིང་། འདི་ལས་སྐྱོབ་བྱེད་མ་ཧཱ་གུ་རུ། དབང་བཞི་བསྐུར་གྱིས་བྱིན་རླབས་ཅན། རྟོགས་པ་སྤུར་གྱིས་ཐུགས་རྗེ་ཅན། སྒྲིབ་གཉིས་སྦྱོང་བྱེད་ནུས་མཐུ་ཅན། ཨོ་མེ་ཨང་བན་ཛོ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 བདག་ལ་རེ་ས་གཞན་ན་མེད། ད་ལྟ་དུས་ངན་སྙིགས་མར། མི་བཟོད་སྡུག་བསྔལ་འདམ་དུ་བྱིང་། འདི་ལས་སྐྱོབ་བྱེད་མ་ཧཱ་གུ་རུ། དབང་བཞི་བསྐུར་གྱིས་བྱིན་རླབས་ཅན། རྟོགས་པ་སྤུར་གྱིས་ཐུགས་རྗེ་ཅན། སྒྲིབ་གཉིས་སྦྱོང་མཐུ་ནུས་མཐུ་ཅན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ སི་ཏུ། བདག་ལ་རེ་ས་གཞན་ན་མེད། ད་ལྟ་དུས་ངན་སྙིགས་མར་འགྲོ། མི་བཟོད་སྡུག་བསྔལ་དང་ལྡན་ཞིང་། འདི་ལས་སྐྱོབ་བྱེད་མ་ཧཱ་གུ་རུ། དབང་བཞི་བསྐུར་གྱི་བྱིན་རླབས་ཅན། རྟོགས་པ་འཕོ་བྱེད་ཐུགས་རྗེ་ཅན། སྒྲིབ་གཉིས་སྦྱོང་བྱེད་ནུས་མཐུ་ཅན། ཨོཾ་མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མ་ཧཱ་བཛྲ། མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། རྒྱ་ཆེ་ཕྱོགས་ལྷུང་བྲལ་བའི་ཞིང་ཁམས་ནས། ཐོབ་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་། ལོངས་སྐུ་ཆོས་སྡེ་རོལ་རྩལ་རྡོ་རྗེ་སེམས། སྤྲུལ་སྐུ་མཚན་རྫོགས་གརྦྷ་རྡོ་རྗེ་ལ། གསོལ་བ་འདེབས་སོ་བྱིན་རླབས་བསྐུར་སྩོལ། ཕྱི་རུ་གསང་བ་དོན་དམ་ཆོས་ཀྱི་མཛོད། འཇམ་དཔལ་བཤེས་གཉེན་ཐེག་དགུའི་འཁོར་ལོས་སྒྱུར། ཛྙཱ་ན་སུཏྲ་པཎ་ཆེན་བི་མ་ལ། གསོལ་བ་འདེབས་སོ་གྲོལ་བྱེད་ལམ་སྣ་སྟོན། འཛམ་བུ་གླིང་གི་རྒྱན་གཅིག་པདྨ་འབྱུང་། ངེས་པར་ཐུགས་ཀྱི་སྲས་མཆོག་རྗེ་འབངས་གྲོགས། ཐུགས་གཏེར་རྒྱ་མཚོའི་བརྡ་སྒྲོལ་ཀློང་ཆེན་ཞབས། མཁའ་འགྲོའི་དབྱིག་མཛོད་བཀའ་བབས་འཇིགས་མེད་གླིང་། གསོལ་བ་འདེབས་སོ་འབྲས་བུ་ཐོབ་གྲོལ་སྩོལ། ཆོས་ཀྱི་བདག་པོ་བྱང་ཆུབ་རྡོ་རྗེའི་ཞབས། ཁྲི་གཉིས་འཇིགས་མེད་རྒྱལ་པོའི་མྱུ་གུ་དང་། སྤྲུལ་པའི་སྐུ་མཆོག་མི་འགྱུར་ནམ་མཁའི་མཚན། རྒྱལ་བའི་སྲས་པོ་གཞན་ཕན་མཐའ་ཡས་ལ། གསོལ་བ་འདེབས་སོ་གནས་ལུགས་རང་ཤར་སྟོན། ཧེ་རུ་ཀ་དཔལ་ཡེ་ཤེས་རྡོ་རྗེ་དང་། ཨོ་རྒྱན་འཇིགས་བྲལ་ཆོས་ཀྱི་དབང་པོའི་ཞབས། གྲུབ་པའི་དབང་ཕྱུག་པདྨ་བཛྲ་པ། འཚོ་བྱེད་བླ་མ་མཁྱེན་བརྩེའི་དབང་པོ་ལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། ཨོ་རྒྱན་བསྟན་འཛིན་པདྨ་བདེ་ཆེན་བཟང་། དཀོན་མཆོག་གྲགས་པ་ཐུབ་དབང་བསྟན་པའི་ཉི་མ། ཆོས་ཀྱི་རྡོ་རྗེ་གཞན་ཕན་ནོར་བུ་ཞབས། བྱ་བྲལ་འཁྲུལ་ཞིག་ཀུན་དགའ་དཔལ་ལྡན་དང་། ཐེག་མཆོག་བློ་ལྡན་བཤད་སྒྲུབ་དར་རྒྱས་ཞབས། བསྟན་པའི་རྒྱལ་མཚན་ག་ཎ་ནཱ་ཐ་རྗེ། ཨོ་རྒྱན་འཇིགས་བྲལ་བྱང་ཆུབ་རྡོ་རྗེ་སོགས། གསོལ་བ་འདེབས་སོ་རྟོགས་པའི་ཕ་འབབ་སྩོལ། སྲིད་ལས་ངེས་པར་འབྱུང་བའི་ཤིང་ལོ་ཀའི། རྡོ་རྗེ་བླ་མ་དོན་ལྡན་མི་བཞི་བསྟེན། ཅི་གསུང་བཀའ་སྒྲུབ་ཟབ་མོའི་ཉམས་ལེན་ལ། རྟེན་འབྱུང་མེད་པའི་སྒྲུབ་ཚུལ་ཤེས་རིག་གིས། ཐུགས་རྒྱུད་དགོངས་པའི་བྱིན་རླབས་འཕོ་བར་ཤོག། སྣང་སྲིད་འཁོར་འདས་ཡེ་ནས་འོག་མིན་ཞིང་། ལྷ་སྔགས་ཆོས་སྐུར་རྟགས་རྫོགས་སྨིན་པའི་འབྲས། སྤང་བླང་བྱ་རྩོལ་མེད་པའི་རྫོགས་པ་ཆེ། ཤེས་ཉམས་ཡེ་ཤེས་ལས་འདས་རིག་པའི་གདངས། ཆོས་ཉིད་དངོས་སུ་རྗེན་པར་མཐོང་བར་ཤོག། མཚན་མེད་རྟོགས་པ་རྣམ་གྲོལ་འཇའ་ཟེར་འབུབས། སྐུ་གདུང་ཐིག་ལེ་ཉམས་སྣང་གོང་དུ་འཕེལ། རིག་རྩལ་ལོངས་སྐུའི་ཞིང་ཁམས་ཚུར་ལ་ཕེབས། ཆོས་ཟད་བློ་འདས་ཆེན་པོར་སངས་རྒྱས་ནས། གཞོན་ནུ་པད་དཀར་བསྟན་སྲིད་གསོན་པར་ཤོག། ཤིན་ཏུ་རྣལ་འབྱོར་སྙིང་པོ་མ་མཆིས་ཏེ། རང་ལུས་གཏུམ་མོའི་དབྱིངས་སུ་མ་གྲོལ་ན། རྣམ་ཤེས་ཚེ་ཡི་འདུ་བྱེད་གཏོང་བའི་ཚེ། འཆི་བ་འོད་གསལ་ཀ་དག་ཆོས་སྐུར་ཤར། བར་དོའི་སྣང་འཆར་ལོངས་སྤྱོད་རྫོགས་སྐུར་གྲོལ། ཁྲེགས་ཆོད་ཐོད་རྒལ་ལམ་གྱི་རྩལ་རྫོགས་ནས། མ་སྤངས་སྤུན་བརྒྱུད་ལྟ་བུར་གྲོལ་བར་ཤོག། གསུང་ཆེན་འོད་གསལ་ཐེག་པ་མཆོག་གི་རྩེ། སངས་རྒྱས་གཞན་ནས་མི་འཚོལ་ཆོས་སྐུར་ཤར། མངོན་གྱུར་གདོད་མའི་ས་ལ་མ་གྲོལ་ན། མ་བསྒོམས་སངས་རྒྱས་ཆོས་ལྔའི་ལམ་མཆོག་ལ། བརྟེན་ནས་རང་བཞིན་བྲལ་བའི་ཞིང་ལྔ་དང་། ཁྱད་པར་པདྨ་འོད་ཀྱི་ཕོ་བྲང་དུ། རིག་འཛིན་རྒྱ་མཚོའི་གཙོ་མཆོག་ཨོ་རྒྱན་གྱི། གསུང་ཆེན་ཆོས་ཀྱི་དགའ་སྟོན་འགྱེད་པའི་ཚེ། སྲས་ཀྱི་ཐུ་བོ་ཞལ་ནས་དབུགས་དབྱུང་སྟེ། མཐའ་ཡས་འགྲོ་བའི་ཉེས་ཚོགས་དག་གྱུར་ཤོག། རིག་འཛིན་རྒྱལ་བ་རྒྱ་མཚོའི་བྱིན་རླབས་དང་། ཆོས་དབྱིངས་བསམ་མི་ཁྱབ་པའི་བདེན་པ་ཡིས། དལ་འབྱོར་རྟེན་ལ་རྫོགས་སྨིན་སྦྱངས་གསུམ་གྱི། རྟེན་འབྲེལ་མངོན་གྱུར་སངས་རྒྱས་ཐོབ་པར་ཤོག། རྒྱལ་བ་ཀུན་འདུས་རྗེ་བཙུན་བླ་མ་མཁྱེན་ནོ། འཁོར་བ་དོང་ནས་སྤྲུགས་པར་བྱིན་གྱིས་རློབས་ཤིག། རྒྱལ་བ་ཀུན་འདུས་རྗེ་བཙུན་བླ་མ་མཁྱེན་ནོ། འཁོར་བ་དོང་ནས་སྤྲུགས་པར་བྱིན་གྱིས་རློབས་ཤིག། རྒྱལ་བ་ཀུན་འདུས་རྗེ་བཙུན་བླ་མ་མཁྱེན་ནོ། འཁོར་བ་དོང་ནས་སྤྲུགས་བྱིན་གྱིས་རློབས་ཤིག། སྐུ་གསུམ་བཀའ་བརྒྱུད་ཀྱི་ངོ་བོ། ཡོངས་འདུས་ཡིད་བཞིན་གྱི་ནོར་བུ་རྩ་བའི་བླ་མ་དེ་མཁྱེན་ནོ། མཆོག་ཐུན་དངོས་གྲུབ་ཀུན་སྩོལ་གྱིས། སྐུ་གསུམ་བཀའ་བརྒྱུད་ཀྱི་ངོ་བོ། ཡོངས་འདུས་ཡིད་བཞིན་གྱི་ནོར་བུ་རྩ་བའི་བླ་མ་དེ་མཁྱེན་ནོ། མཆོག་ཐུན་དངོས་གྲུབ་ཀུན་སྩོལ་གྱིས། སྐུ་གསུམ་བཀའ་བརྒྱུད་ཀྱི་ངོ་བོ། ཡོངས་འདུས་ཡིད་བཞིན་གྱི་ནོར་བུ་རྩ་བའི་བླ་མ་དེ་མཁྱེན། མཆོག་ཐུན་དངོས་གྲུབ་ཀུན་སྩོལ་གྱིས། སྐྱབས་གནས་ཀུན་འདུས་ཀྱི་ངོ་བོ། མཁྱེན་བརྩེ་ནུས་པའི་བདག་ཉིད་དྲིན་ཆེན་འཚོ་བྱེད་རྡོ་རྗེ། སྙིང་ནས་གསོལ་བ་འདེབས་སོ། རྟག་ཏུ་དབྱེར་མེད་ཐུགས་རྗེས། བདག་རྒྱུད་བྱིན་གྱིས་རློབས་ཤིག། སྐྱབས་གནས་ཀུན་འདུས་ཀྱི་ངོ་བོ། མཁྱེན་བརྩེ་ནུས་པའི་བདག་ཉིད་དྲིན་ཆེན་འཚོ་བྱེད་རྡོ་རྗེ། སྙིང་ནས་གསོལ་བ་འདེབས་སོ། རྟག་ཏུ་དབྱེར་མེད་ཐུགས་རྗེས། བདག་རྒྱུད་བྱིན་གྱིས་རློབས་ཤིག། སྐྱབས་གནས་ཀུན་འདུས་ཀྱི་ངོ་བོ། མཁྱེན་བརྩེ་ནུས་པའི་བདག་ཉིད་དྲིན་ཆེན་འཚོ་བྱེད་རྡོ་རྗེ། སྙིང་ནས་གསོལ་བ་འདེབས་སོ། རྟག་ཏུ་དབྱེར་མེད་ཐུགས་རྗེས། བདག་རྒྱུད་བྱིན་གྱིས་རློབས་ཤིག། གུ་རུའི་སྨོན་ཚིག་ནི། ཨོཾ་ཡེ་ཆུ་ཤེལ་ལྟར་འཚེར་བ། འོད་ཟེར་འཕྲོས་རང་གི་སྤྱི་བོ་ནས་ཞུགས། ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་དག། སྐུ་རྡོ་རྗེའི་བྱིན་རླབས་ཞུགས། བུམ་པའི་དབང་ཐོབ་ཤེས་རབ་ཀྱི་སྣོད་དུ་གྱུར། རྣམ་སྨིན་རིག་འཛིན་གྱི་ས་བོན་ཐེབས། སྤྲུལ་སྐུའི་གོ་འཕང་ཐོབ་པའི་སྐལ་བ་རྒྱུད་ལ་བཞག། མགྲིན་པ་ནས་ཨ་ཡིག་པདྨ་རཱ་ག་ལྟར་འབར་བ་ལས་འོད་ཟེར་འཕྲོས། རང་གི་མགྲིན་པ་ནས་ཞུགས། ངག་གི་ལས་དང་རླུང་གི་སྒྲིབ་པ་དག། གསུང་རྡོ་རྗེའི་བྱིན་རླབས་ཞུགས། གསང་བའི་དབང་ཐོབ། བཟླས་བརྗོད་ཀྱི་སྣོད་དུ་གྱུར། ཚེ་དབང་རིག་འཛིན་གྱི་ས་བོན་ཐེབས། ལོངས་སྤྱོད་རྫོགས་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག། ཐུགས་ཀའི་ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་འོད་ཟེར་འཕྲོས། རང་གི་སྙིང་ག་ནས་ཞུགས། ཡིད་ཀྱི་ལས་དང་ཐིག་ལེའི་སྒྲིབ་པ་དག། ཐུགས་རྡོ་རྗེའི་བྱིན་རླབས་ཞུགས། ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། བདེ་སྟོང་ཙནྡྲ་ལིའི་སྣོད་དུ་གྱུར། ཕྱག་རྒྱའི་རིག་འཛིན་གྱི་ས་བོན་ཐེབས། ཆོས་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག། སླར་ཡང་ཐུགས་ཀའི་ཧཱུྃ་ལས་ཧཱུྃ་ཡིག་གཉིས་པ་ཞིག་སྐར་མདའ་འཕངས་པ་བཞིན་དུ་མཆེད། རང་སེམས་དང་ཐ་དད་མེད་པར་འདྲེས། ཀུན་གཞིའི་ལས་དང་ཤེས་བྱའི་སྒྲིབ་པ་སྦྱངས། ཡེ་ཤེས་རྡོ་རྗེའི་བྱིན་རླབས་ཞུགས། ཚིག་གིས་མཚོན་པ་དོན་དམ་གྱི་དབང་ཐོབ། ཀ་དག་རྫོགས་པ་ཆེན་པོའི་སྣོད་དུ་གྱུར། ལྷུན་གྲུབ་རིག་འཛིན་གྱི་ས་བོན་ཐེབས། མཐར་ཐུག་གི་འབྲས་བུ་ངོ་བོ་ཉིད་སྐུའི་སྐལ་བ་རྒྱུད་ལ་བཞག་གོ། རྣམ་ཤེས་ཚེ་ཡི་དུས་བྱས་ཚེ། རང་སྣང་རྔ་ཡབ་དཔལ་རི་བཞིན། ཟུང་འཇུག་སྤྲུལ་པའི་ཞིང་ཁམས་སུ། སྒྱུ་ལུས་རྡོ་རྗེ་རྣལ་འབྱོར་མ། གསལ་ཚེ་འོ་བརྒྱལ་གང་བ་རུ། གྱུར་ནས་རྗེ་བཙུན་པད་འབྱུང་དང་། དབྱེར་མེད་ཆེན་པོར་སངས་རྒྱས་ཏེ། བདེ་དང་རྟོགས་པའི་ཆོ་འཕྲུལ་གྱིས། ཡེ་ཤེས་ཆེན་པོའི་རོལ་པ་ལས། ཁམས་གསུམ་སེམས་ཅན་མ་ལུས་པ། དེད་དཔོན་དམ་པ་རུ། རྗེ་བཙུན་པདྨའི་དབུ་ཡོངས་སུ། གསོལ་བ་སྙིང་གི་དཀྱིལ་ནས་འདེབས། ཁ་ཙམ་ཚིག་ཙམ་མ་ཡིན། ནས་རྫོགས་བསམ་དོན་འགྲུབ་པར་མཛད་དུ་གསོལ། བླ་མའི་ཐུགས་ཀ་ནས་འོད་ཟེར་དམར་པོ་འཕྲོ་དང་བཅས་པ་ཞིག་ཝལ་གྱིས་བྱུང་བ་བདག་ཉིད་རྡོ་རྗེ་རྣལ་འབྱོར་མ་གསལ་བའི་སྙིང་གར་རེག་པ་ཙམ་གྱིས་འོད་དམར་གྱི་གོང་བུ་ཞིག་ཏུ་གྱུར་ནས། གུ་རུ་རིན་པོ་ཆེའི་ཐུགས་ཀར་ཐིམ་པས། དབྱེར་མེད་རོ་གཅིག་ཏུ་གྱུར། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་གཤེགས་པ། བཟང་པོ་ཇི་བཞིན་དེ་འདྲའི་ས་དག་ལ། ཀུན་ཀྱང་ཀུན་ནས་བཟང་པོར་རེག་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གང་དུ་བཞུགས་པའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག། སྐྱེས་མ་ཐག་ཏུ་ཆོས་དང་འཕྲད་གྱུར་ཅིག། ཚུལ་བཞིན་སྒྲུབ་པའི་རང་དབང་ཡོད་པར་ཤོག། དེ་ཡང་བླ་མ་དམ་པ་མཉེས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། ཆོས་ཐོབ་ནས་ནི་སྙིང་པོའི་དོན་བསྒྲུབས་ཏེ། ཚེ་འདིར་སྲིད་པའི་རྒྱ་མཚོ་བརྒལ་བར་ཤོག། སྲིད་པ་དམ་པའི་ཆོས་རབ་སྟོན་བྱེད་ཅིང་། གཞན་ཕན་སྒྲུབ་ལ་སྐྱོ་ངལ་མེད་པར་ཤོག། རླབས་ཆེན་གཞན་དོན་ཕྱོགས་རིས་མེད་པ་ཡིས། ཐམས་ཅད་བྱམས་ཆེན་སངས་རྒྱས་ཐོབ་པར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས། ས་གསུམ་རྣལ་འབྱོར་སྙིང་པོའི་ཉམས་ལེན་ལ། དབྱེར་མེད་ཐུགས་རྒྱུད་ཐིག་ལེར་རོ་གཅིག་ཤོག། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པ། བཛྲ་ས་ཏྭ་ཏེ་ནོ་པ་ཏི་ཁྲ་འབྲུག་སྒྲོལ་མའི་བྷ་བ་སུ་ཏུ་ཀ་ཡ། ཨ་ནུ་རཀྟོ་མེ་བྷ་བ་སརྦ་སིདྡྷི་མུདྲ་ཡ་ཙི་སརྦ་ཀརྨ་ཙིཏྟཾ་ཤྭ་ར་ཡཾ་ཀུ་རུ་ཧཱུྃ་ཧ་ཧ་ཧ། བྷ་ག་ཝཱན་སརྦ།